རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་འཛམ་གླིང་ནང་གྲགས་ཆེ་བའི་གི་རྐང་རྩེད་སྤོ་ལོ་པ་ཁོ་རང་གི་མིང་ཆ་ཚང་ལ་ཡིན་ན། ལ་ཡོ་ནེལ་མེ་སི། ཡོངས་གྲགས་ཐོག་ནས་མེ་སི་ལབ་ཡ་འདི་ནི་རྒྱ་གར་ནང་སླེབས་ཡོད་པ་ཟེར་གི་རེད་པ། ད་དེ་དང་འབྲེལ་བའི་ཐོག་ནས་ནི་རྒྱ་གར་ནང་ལོགས་ལ་ཟིང་འཁྲུག་ཟེར་ན་རེད། ཡང་ན་ཟིང་ཆ་ཆེན་པོ་ཅིག་བྱུང་ཡོད་པའི་གནས་ཚུལ་ཆགས་འདྲ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་13ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་འཛམ་གླིང་ནང་གྲགས་ཆེ་བའི་རྐང་རྩེད་སྤོ་ལོ་བ་མེ་སི་ལབ་ཡ་འདི་རྒྱ་གར་ནང་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་ད་གཙོ་བོ་ཁོ་རང་གི་རྒྱ་གར་ནང་ལོགས་ལ་2025གི་ཅིག་དམིགས་བསལ་གྱི་ད་རྐང་རྩེད་སྤོ་ལོ་དང་དེ་འདྲ་འབྲེལ་བའི་སྐོར་སྐྱོད་ཟེར་ཡ་ཅིག་ཡོད་རེད་པ། ཁོ་དེ་ལ་ཡོངས་གྲགས་ཐོག་ནས་GOAT India Tour2025ལབ་ཡ་དེ་འདྲ་ཅིག་གི་ཐོག་ནས་སླེབས་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་དེ་ཤག་དེ་འདྲ་ཡིན་ན་ད་རྒྱ་གར་ནང་ལོགས་ལ་ཉི་མ་གསུམ་ཙམ་ཁོ་རང་སྐོར་སྐྱོད་བྱེད་རྒྱུ་ཟེར་གི་རེད་པ། དེ་འདྲ་རེད་དེ་ཤག་གཙོ་བོ་དེ་འདྲ་ཡིན་ན་གྲོང་ཁྱེར་ཆེན་པོ་བཞི་ནང་འགྲོ་རྒྱུ་རེད་འདུག་ཨ་ནི་དང་པོ་དེ་འདྲ་ཡིན་ན་ད་ལྟ་རྒྱ་གར་མངའ་སྡེ་West Bengal ལབ་ཡ་འདིའི་གི་ད་རྒྱལ་ས་ཡིན་པའི་གི་ཀོལ་ཀ་ཏ་གྲོང་ཁྱེར་བཅས། དེ་ནས་དེ་བཞིན་གི་ད་ལྟ་ཏེ་ལང་ག་ན་ལབ་ཡ་ཅིག་ཡོད་རེད་པ། རྒྱ་གར་མངའ་སྡེ་དེའི་གི་དམིགས་བསལ་གི་ཡང་ཆི་ཟེར་གི་རེད། གྲོང་ཁྱེར་རེད་འདུག་པའི་གི་ཧའེ་དྲ་བཱད་ལབ་ཡ་དེ་བཅས། དེ་བཞིན་གི་ནི་རྒྱ་གར་ནང་ལོགས་ད་ཆི་ཟེར་གི་རེད། ཅིག་གྲོང་ཁྱེར་ཆེ་ཤོས་ངོས་འཛིན་བྱས་བསྡད་པ། ལྷག་པར་དུ་ད་དཔལ་འབྱོར་དང་དེ་འདྲ་གི་ལྟེ་བ་འདྲ་དེ་ངོས་འཛིན་བསྡད་པའི་གི་མུམ་བྷེ་ལབ་ཡ་འདིའི་ནང་ལོགས་ལ་འགྲོ་རྒྱུ་ཚེས་པ་14ལ། ཨ་ནི་15ལ་ཡིན་ན་རྒྱ་གར་གི་རྒྱལ་ས་ལྡི་ལི་ནང་འགྲོ་རྒྱུ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ཁོ་འདྲ་ཡིན་ན་རྒྱ་གར་ནང་ད་རེས་སླེབས་རྒྱུ་དེ་ཐེངས་མ་གཉིས་པ་འདྲ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གནས་ཚུལ་ཐོན་གི་ཡོད་ས་རེད། 2011ལོ་ལ་ཁོ་རྒྱ་གར་ནང་ལོགས་ཐོག་མར་སླེབས་ཡོད་པ་འདྲ་ཅིག་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ལོ་དེ་འདྲའི་མང་པོ་གི་རྗེས་ལ་ཨ་ནི་རྒྱ་གར་ནང་ལོགས་སླེབས་རྒྱུ་དེ་དང་འབྲེལ་བའི་ཐོག་ནས། ད་རྒྱ་གར་ནང་ལོགས་ཡིན་ན་དམིགས་བསལ་གྱི་རྐང་རྩེད་སྤོ་ལོ་དེ་འདྲའི་འབྲེལ་བའི་གི་རྩེད་མོ་ལ་དགའ་མཁན་མང་པོ་ཅིག་ཡོད་དུས། ཆི་ཟེར་གི་རེད། ད་རེས་ཀྱི་གནས་ཚུལ་འདི་འདྲ་ཡིན་ན་ཧ་ཅང་གི་ཁོ་རང་ཚོ་གི་ཅིག་གལ་ཆེན་པོ་ཡང་ན་གནད་འགག་ཆེན་པོ་ཅིག་ལ་བརྩི་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ད་དེ་འདྲ་ཡིན་ན་དུས་ཡུན་རིང་པོ་གི་ཐོག་ནས་ཁོ་རང་ཚོ་གི་ད་མེ་སི་དངོས་སུ་རྒྱ་གར་ནང་སླེབས་རྒྱུ་དེ་འདྲ་དང་འབྲེལ་བའི་ཐོག་ནས། ཨ་ནི་ཅིག་ད་དུས་ཡུན་རིང་པོ་ལ་སྒུག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་ཁོང་འདྲ་ཡིན་ན་ལྷག་པར་དུ་2022ལོ་ལ་ད་འཛམ་གླིང་གི་རྐང་རྩེད་སྤོ་ལོ་གི་དམིགས་བསལ་གྱི་ད་འཛམ་གླིང་གི་རྟགས་མ་ཟེར་ཡ་ཅིག་ཡོད་རེད། World Cup ལབ་ཡ་འདིའི་ནང་ལོགས་ཁོ་རང་ད་གཙོ་བོ་ཐོབ་སོང་བའི་དེ་འདྲ་བཤད་བསྡད་ཀྱི་འདུག་ད་དེ་ཡིན་དུས་ཁོང་འདྲ་ཡིན་ན་ད་ལྟ་འཛམ་གླིང་ནང་ལོ་རྒྱུས་ནང་རྐང་རྩེད་སྤོ་ལོ་ནང་ལོགས་ནས་རྩེད་མཁན་ནང་ལོགས་ནས་ད་ཆི་ཟེར་གི་རེད། ཅིག་སྙན་གྲགས་ཆེ་ཤོས་ཀྱི་གྲས་ཅིག་ཡིན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་འབྲེལ་བའི་གི་ད་གཙོ་བོ་གི་གནས་ཚུལ་ད་མེ་སི་ཕི་ནང་སླེབས་རྒྱུ་དེ་གཙོ་བོ་དེ་རེད་ན་རེད་མ་རེད། གཙོ་བོ་དེ་ག་རེ་ཟེར་དུས་ཙམ་པ་ད་ཁོ་སླེབས་ནས་ཕི་ནང་ལ་ཟིང་འཁྲུག་ཆེན་པོ་ཅིག་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་ཟིང་འཁྲུག་དེ་ག་འདྲ་བྱས་ནས་སླེབས་འདུག་ཟེར་ཡ་ཅིག་ཡོད་རེད་པ། དེའི་གི་ཐོག་ནས་བཤད་ཡོང་དུས་ད་གནས་སྟངས་མང་པོ་འདྲ་ཅིག་ཡོད་བསྡད་པ་འདྲ་ཅིག་ད་དང་པོ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་དང་པོ་དེ་འདྲ་ཡིན་ན་ཆི་ཟེར་གི་རེད། ད་ཁོ་རང་ཕི་ནང་སླེབས་སྐབས་སུ་ལ་སྐབས་དེ་དུས་ཨ་ནི་ཁོ་རང་རང་གི་ཅིག་དབུ་འབྱེད་བྱས་པའི་གི་ད་ཁོ་རང་གི་གཟུགས་བརྙན་ལབ་དགོས་རེད་པ། སི་ཊེ་ཆུ་ལབ་ཡ་དེ་འདྲ་ཅིག་དབུ་འབྱེད་བྱས་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་མཐོ་ཚད་ཟེར་གི་རེད་པ། དེ་འདྲ་ཡིན་ན་ཕིཊ་70ཐམ་པ། མི་ཊར་བརྩིས་པ་ཡིན་ན་21ཙམ་ཧ་ལམ་ཧ་ལས་པ་གི་ཆེན་པོ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་ལྕགས་ཀྱིས་བཟོས་པའི་གི་སྐུ་འདྲ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ཨ་ནི་ད་ལྟ་ཕི་ནང་ལ་West Bengal ལབ་ཡ་འདིའི་ནང་ལོགས་ཤྲི་བྷུ་མི Sporting Club ལབ་ཡ་ཅིག་ཡོད་ས་རེད། ད་དེའི་གི་ཨ་ནི་ཅིག་དམིགས་བསལ་གྱི་ས་ཁུལ་Lake Town ལབ་ཡ་ཅིག་དེའི་ནང་ལོགས་ལ་དབུ་འབྱེད་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་བཟོ་སྐབས་སུ་ལ་ཟླ་བ་གཅིག་མ་ཟིན་ཟིན་ཙམ་ཉི་མ་27ཙམ་འགོར་ཡོད་པ་དང་མི་ལས་མེད་45ཙམ་གྱིས་ད་དེ་ཆི་ཟེར་གི་རེད། བཟོ་སྐྲུན་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་རྒྱ་གར་ནང་ལོགས་ཀྱི་མི་མང་པོ་གིས་སྐྱོན་བརྗོད་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད། དེ་ཅག་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། ད་ཁ་ཤས་ཀྱིས་ལབ་རྒྱུ་དེ་ཁོ་འཛམ་གླིང་ནང་རྐང་རྩེད་སྤོ་ལོ་རྩེད་མཁན་གྱི་གྲགས་ཅན་ཅིག་ཡིན་པ་ཡིན་ན་ཡང་ཨ་ནི་ཅིག་རྒྱ་གར་རང་ངོས་ནས་དེ་འདྲ་ཅིག་ཁོ་རྒྱ་གར་མིན་ནི་མ་རེད། དེ་འདྲ་གི་ཆེ་མཐོང་དྲང་མོ་བྱེད་དགོས་ཀྱི་དགོས་པ་རྒྱུ་མཚན་གང་ཡང་མེད་ཚུལ། ཨ་ནི་དེའི་ཡང་ཨ་ནི་ཅིག་དེ་ལ་འགྲོ་སོང་ཆེན་པོ་ཅིག་གཏོང་རྒྱག་དུས་དེ་ཚོ་ཨ་ནི་རྒྱ་གར་རང་གི་མི་ལ་ཅིག་འགྲོ་སོང་གཏོང་རྒྱུ་དེ་འདྲ་བྱས་པ་ཡིན་ན་དགེ་མཚན་ཆེ་ལུགས་བཤད་བསྡད་མཁན་དང་། ཡང་ཁ་ཤས་ཀྱིས་ད་སྐུ་འདྲ་དེ་འདྲ་བཟོ་ནས་བག་མེད་ལོངས་སྤྱོད་རང་ཡིན་པ། ཨ་ནི་ལྷག་པར་དུ་ད་ཅི་ཟེར་གི་རེད། ཁོ་ཅིག་སྒོར་མོ་དེ་ཚོ་ཡིན་ན་བག་མེད་ལོངས་སྤྱོད་ཀྱི་ཐོག་ནས་ཨ་ནི་གཏོང་བཞག་པ། ཅིག་དང་ཨ་ནི་ཅིག་རྒྱ་གར་ནང་ལོགས་ལ་ཡིན་ན་ད་མི་སྐྱོ་བོ་རིགས་མང་པོ་དེ་འདྲ་ཞེ་དྲག་ཅིག་ཡོད་བསྡད་དུས། ད་རེས་དེ་སྒོར་མོ་འདི་ལ་འགྲོ་སོང་གཏོང་བ་དེ་དེ་ཚོ་ལ་གཏོང་བ་ཡིན་ན་ཨ་ནི་དགེ་མཚན་ཆེ་ལ། དེ་འོས་ངེས་དང་དགོས་ངེས་ཅིག་གང་ཡང་ཅིག་ཆགས་ཀྱི་མེད་ཚུལ་ ཟེར་ཡ་གི་ད་དེ་འདྲ་གི་སྐྱོན་བརྗོད་མང་པོ་བྱས་པའི་གི་ཐོག་ནས་དེ་ཡི་རྙོག་དྲ་ཆེན་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་རེད་དེ་འདུག་ད་དེ་དང་འབྲེལ་བའི་གི་གཙོ་བོ་ཟིང་འཁྲུག་སློང་རྒྱུ་དེ་ཨ་ནི་གནད་དོན་དེ་གི་ཐོག་ལ་ཟེར་ན་དེ་གི་ཐོག་ལ་ཆགས་གི་ཡོད་མ་རེད། ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་སྐྱོན་བརྗོད་བྱེད་བསྡད་མཁན་དེ་ཚོ་ཡིན་ན་ཨ་ནི་ཅིག་དེ་དང་འབྲེལ་བའི་གི་གནས་ཚུལ་ལ་ལྟ་བསྡད་མཁན་དེ་ཚོ་རེད་ཟེར་གི་རེད་བ། ད་ག་ས་ག་ནས་རྒྱ་གར་ནང་ཡོད་མཁན་ཚོ། ཡིན་པ་ཡིན་ནའི་ད་དངོས་སུ་ཕི་ནང་ནས་ད་ད་རེས་ཀྱི་མེ་སི་རྒྱ་གར་ནང་སླེབས་ནས་གཙོ་བོ་དེ་ཀོལ་ཀ་ཏ་ནང་ལོགས་ལ་སླེབས་ཡོད་པ། དེའི་ནང་ལོགས་ཀོལ་ཀ་ཏ་ནང་ལོགས་ལ་ཡོད་པའི་གི་ད་ལྟ་གི་ཁོ་རང་ཚོ་གི་འདི་ཅིག་ལབ་གི་འདུག་བ། Salt Lake Stadium ལབ་ཡ་ཅིག་ད་རྐང་རྩེད་སྤོ་ལོ་དེ་འདྲ་རྩེད་མོ་རྩེ་ས་གི་དེ་འདྲ་གི་ཐང་ཆེན་ཟེར་གི་རེད་བ། དེ་འདྲ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་ཁོ་གཙོ་བོ་ད་རེས་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འོང་དུས་དེ་ལ་འབྲེལ་བའི་གི་ད་ཟིང་འཁྲུག་དེ་གཙོ་བོ་བྱུང་བ་ཟེར་གི་རེད། དེ་འདྲ་གི་གནས་ཚུལ་ཆགས་བསྡད་རེད། དེ་ཡིན་ཙམ་པ་ད་གཉིས་པ་དེ་འདྲ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ད་དངོས་གནས་བྱས་ན་ཁོ་རང་ཅིག་དེ་ནང་ལས་ད་ལྟ་གི་རྩེད་ཐང་ཆེན་པོ་ཟེར་གི་རེད་བ། ད་གང་ལྟར་དེའི་ནང་ལོགས་སླེབས་ནས་ཨ་ནི་དུས་ཡུན་གང་ཙམ་རིང་ཅིག་བསྡད་རྒྱུ་དང་ཨ་ནི་དེ་ལ་ཅིག་ལྟད་མོ་ལྟ་མཁན་ཚང་མ་གི་ཅིག་ལྟད་མོ་མཐོང་ཐུབ་ཡ་འདྲ་ཅིག་ད་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ས་རེད། ཡིན་པ་ཡིན་ནི་ད་ཁོ་རང་དངོས་སུ་སླེབས་སྐབས་སུ་ལས་ཨ་ནི་ཅིག་དུས་ཡུན་ད་ཕལ་ཆེར་སྐར་མ་10་ཙམ་མ་གཏོགས་ཁོ་རང་དེ་ནང་ལས་བསྡད་མེད་པ་ཟེར་གི་རེད་བ། ཨ་ནི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་པ་དེ་ཡིན་ཙམ་པ་ད་མང་པོ་ཅིག་བཤད་སྲོལ་ཞིག་ཡིན་ན། ཁོ་རང་དངོས་སུ་ཕི་ནང་བསྡད་ཡག་གི་ཆ་གི་དུས་ཚོད་ཅིག་བཟོས་ཡོད་རེད་བ། དེའི་ལས་རྦད་དེ་ཐུང་བ་བཟོས་ནས་ཨ་ནི་ཁོ་རང་སོང་ཡོད་པའི་གི་དེ་འདྲ་གི་རྙོག་དྲ་གི་གཞི་རྩ་གཅིག་ཆགས་བསྡད་དུས་དེ་ཡིས་ད་དྲང་པོ་མ་བྱས་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་གཅིག་ཆགས་བསྡད་ཤག་ད་གསུམ་པ་དེ་ག་རེ་རེད་ཟེར་ཙམ་པ་ད་དུས་ཡུན་ཐུང་ཐུང་དེ་འདྲ་གི་ནང་ལོགས་ཁོ་ལོག་འགྲོ་དུས་ད་དེའི་ནང་ལོགས་རྩེད་ཐང་འདི་ནང་མི་ཧ་ལས་པ་གི་ད་ཕལ་ཆེར་སྟོང་ཕྲག་མང་པོ་ཕལ་ཆེར་ཡོད་པ་འདྲ་ཅིག་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་ཚོ་ཕལ་ཆེ་བ་གི་ཁོ་རྩ་བ་ཉིད་ནས་མཐོང་མེད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་དེ་འདུག་དེ་ཡིན་ཙམ་པ་ད་མཐོང་མེད་དུས་ཁོ་རང་ཚོ་གི་དེ་ནང་ལ་ཡོང་རྒྱུ་འགྲོ་སོང་མང་པོ་ཅིག་བཏང་བའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད་མ་རེད། དེ་ཡིན་ཙམ་པ་ད་དེ་ཚོ་ཚང་མ་ཨ་ནི་ཅིག་བེད་མེད་སོང་བ་ཙམ་མ་ཟད་པའི་གི་ཁོ་རང་ཚོ་གི་ད་སེམས་ནང་ལོགས་ལ་ད་ལྟ་ཅིག་མེ་སི་ལ་དགའ་མཁན་དེ་ཚོ་དཔེ་དགའ་ཚོར་ཆེན་པོ་ཅིག་རང་རང་སོ་སོ་གི་མེ་ད་ཅིག་དགའ་པོ་བྱེད་ས་གི་དེ་འདྲ་གི་མཐོང་ན་དེ་འདྲ་རེད་ནས་དུས་ད་དེ་མ་མཐོང་དུས་སེམས་ལ་རང་བཞིན་གི་ཅི་ཟེར་གི་རོགས་ཅིག་མ་ཤེས་པ་དང་ཁོང་ཁྲོ་ཆེན་པོ་ཅིག་ཡོང་རྒྱུ། དེ་འདྲ་གི་གནས་ཚུལ་གི་ཐོག་ནས་ཅིག་ཡོང་བསྡད་ཤག་གསུམ་པ་བཞི་པ་དེ་འདྲ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ཁོ་རང་རྩེད་ཐང་འདིའི་ནང་ལོགས་ལ་ཚུར་གོམ་པ་རྒྱབ་ནས་སླེབས་འདུག་བ། སླེབས་འོང་དུས་སྐབས་སུ་ལས་ད་ཁོ་རང་སྲུང་སྐྱོབ་བྱེད་མཁན་གྱི་མི་དེ་འདྲ་དང་ཨ་ནི་དེ་བཞིན་གྱི་ཅིག་ད་ལས་བྱེད་པ་ཟེར་གི་རེད་བ། ཅིག་དབང་ཆ་ཡོད་མཁན་གྱི་དེ་འདྲ་གི་མི་མང་པོ་ཅིག་གི་མཐའ་ནས་བསྐོར་ནས་ད་གཞན་པ་དེ་ཚོ་རྩ་བ་ཉིད་ནས་ཕར་འགྲོ་མི་བཅུག་ཡ། ཕར་ད་ཅིག་མི་ཁོ་རང་ཕར་ཅིག་སྐུ་སྲུང་བ་དང་དེ་ཚོ་གི་ཕར་གཡོགས་ནས་ད་མི་གཞན་པ་གི་མཐོང་མི་ཐུབ་ཡ་དེ་འདྲའི་བཟོ་ལྟ་འདྲ་ཅིག་བཟོས་ཟེར་གི་རེད་བ། ད་ཁོ་རང་དེ་ནས་མར་གོམ་པ་བརྒྱབ་ནས་འགྲོ་དགོས་ས་རེད། ད་ལྟ་Salt Lake Stadium ལབ་ཡ་རྩེད་ཐང་འདི་ནང་ལ་འགྲོ་དགོས་ས་རེད། ད་དེ་འདྲའི་གི་གནས་ཚུལ་ཅིག་གི་ཆ་ནས་ཨ་ནི་རྦད་དེ་ཁོ་རང་ད་ལྟད་མོ་ལྟ་མཁན་དེ་ཚོ་གི་ལྟད་མོ་ཁོ་མ་མཐོང་འོང་དུས་དེ་ཅི་ཟེར་གི་རེད་ད། སེམས་ནང་ལོགས་ལས་ཁོང་ཁྲོ་ཟ་རྒྱུ་དང་སུན་གཙེར་ཆེན་པོ་བྱུང་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཆགས་བསྡད་ཤག་ལྔ་པ་དེ་འདྲ་ཡིན་ན་ག་རེ་རེད་འདུག་ཟེར་ཙམ་པ་ད་ཁོ་དེ་ནང་ལ་སླེབས་ནས་བསྡད་པའི་རིང་ལ་ཨ་ནི་ཁོ་གི་ཉེ་འཁོར་ཚང་མ་ལ་ཡིན་ན་ད་རྦད་དེ་ཁོ་རང་མི་ཆེན་དང་ད་དེ་འདྲ་གི་ལས་བྱེད་པ་དང་ད་དེ་ཚོ་གི་མཐའ་བསྐོར་ནས་མ་གཏོགས་ད་མི་མང་དེ་ཚོ་ཅིག་ཡར་འགྲོ་ནས་དེ་ལ་ཅིག་སྐད་ཆ་བཤད་ས་འདྲ་ད་དེ་འདྲ་གི་གང་ཡང་མེད་པ་རྦད་དེ་རྒྱང་ཐག་རིང་པོ་ཞེ་པོ་ཅིག་ནས་ཡོད་དུས། ད་ལྟད་མོ་ལྟ་མཁན་མང་ཆེ་བ་དེ་ད་ཁྱོན་ནས་མ་མཐོང་ཡག་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་སྐད་ཆ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་དྲུག་པ་དེ་རྙོག་དྲ་སློང་ཡག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད། ཁོ་རང་ཚོ་གི་ད་རེས་འདི་ནང་སླེབས་འོང་དུས་སྙིང་རྗེ་འགྲོ་སོང་མང་པོ་ཞེ་པོ་ཅིག་གཏོང་། ད་བཤད་སྲོལ་བྱས་པ་ཡིན་ན་དེའི་ནང་ལ་ཡར་འཛུལ་དུས་ཨ་ནི་ཅིག་འཛིན་ཤོག་ཅིག་ཡོད་རེད་བ། ཊི་ཀེ་ཊི་ལབ་ཡག་འདི་ལ། ད་གོང་དམའ་ཤོས་འདྲ་དེ་ཕལ་ཆེར་4000་ཟེར་བཤད་དེ་དེ་འདྲ་ཅིག་ཡོད་ས་རེད། ད་དེ་གི་འཛིན་ཤོག་དེ་ཉོ་དགོས་ས་རེད། ད་དེ་ཙམ་མ་ཟད་པའི་གི་གཞན་པ་མང་པོ་ཅིག་ཨ་ནི་ཅི་ཟེར་དགོས་རེད་ཅིག་རྒྱ་གར་མངའ་སྡེ་གཞན་པ་དེ་འདྲ་སླེབས་འོང་མཁན་དེ་འདྲ་ཡོད་ས་རེད་བ། རྐང་བཙུགས་ནས་མེ་སི་ལྟད་མོ་ལྟ་ཡ་ཅིག་ཐུག་ན་པར་རྒྱག་ཡ་རག་ན་བསམ་ཡ་གི་ད་དེ་འདྲ་གི་སོ་སོ་དགའ་ས་གི་མི་ཅིག་ཡིན་ན་དེ་འདྲ་གི་ཚོར་བ་ཡོད་རེད་བ། ད་གང་ལྟར་དེ་འདྲ་གི་མང་པོ་ཅིག་སླེབས་ནས་ཁ་ཤས་ཀྱི་ཡིན་ན་རྦད་དེ་12000་ལྷག་ཙམ་སྒོར་མོ་དེ་འདྲ་ཅི་ཟེར་དགོས་རེད་འགྲོ་སོང་གཏོང་ནས་ཅིག་སླེབས་ནས་ད་དེ་འདྲ་གི་གནས་ཚུལ་ཡོད་ས་རེད་མང་པོ་ཅིག་དེ་ཡིན་ཙམ་པ་ད་དེ་འདྲ་གི་འགྲོ་སོང་མང་པོ་ཞིག་གཏོང་འོང་དུས་མཐའ་མ་དེ་ལ་ནི་འགྲོ་སོང་གཏོང་བ་ནང་བཞིན་གྱི་མཇུག་འབྲས་དེ་གང་ཡང་མ་བྱུང་བའི་གི་གནས་སྟངས་ཅིག་ཆགས་འོང་དུས། ད་དེ་གི་རང་བཞིན་གྱི་ནི་ཅིག་སྒོར་མོ་གི་ཐོག་ནས་བྱུང་རག་རྒྱུ་དང་དེ་ནས་སེམས་ཀྱི་ཚོར་བ་དེ་རང་བཞིན་གྱི་ནི་ཅིག་མགོ་མཇུག་ལོག་འཇོག་ར་ཅིག་ཆགས་འགྲོ་དུས་ད་དེའི་གི་རྒྱུ་མཚན་དེ་ནི་ཨ་ནི་ཟིང་འཁྲུག་དེ་སློང་ཡོད་པ་ཟེར་གི་རེད། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནས་བདུན་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་བདུན་པ་དེ་ཨ་ནི་ཅིག་ཁོ་རང་ཚོ་ད་ཅི་ཟེར་དགོས་རེད་ཅིག་མེ་སི་སྐར་མ་10་ཙམ་མ་གཏོགས་རྩེད་ཐང་འདི་ལ་མ་བསྡད་འགྲོ་ཡོང་དུས་ད་ཁོ་ལ་དགའ་པོ་བྱེད་མཁན་གྱི་ད་མི་མང་ཆེ་བ་གིས་ཁོ་རྩ་བ་ཉིད་ནས་མཐོང་མེད་པ་དེ་འདྲ་གི་གནས་ཚུལ་རེད་འདུག་བ། མཐོང་མེད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ད་ཁོ་རང་ཚོ་གི་སྒོར་མོ་དེ་འདྲའི་འགྲོ་སོང་གཏོང་ས་དུས་ད་འཛིན་ཤོག་ཉོ་རྒྱུ་དེ་ཚོ་ཚང་མ་ད་ཕྱིར་ལོག་དགོས་ཟེར་ནས་ཁོ་རང་ཚོ་གི་སྐད་འབོད་བརྒྱབ་ནས་ནི་ཁོ་ཕར་འགྲོ་ཚར་དུས་ད་དེ་འདྲའི་གི་གནས་ཚུལ་ཆགས་འོང་དུས། ཨ་ནི་ལྟད་མོ་ལྟ་མཁན་དེ་ཚོ་གིས་ན་དེ་ནས་ངོ་རྒོལ་བརྒྱབ། ད་འཇུ་དམ་གཡུག་རྒྱུ་དང་རྐུབ་བཀྱག་གཡུག་རྒྱུ་དང་། དེ་ནས་དེ་ན་ར་བ་བསྐོར་བསྡད་རྒྱུ་དེ་ཚོ་ཕར་བཀྱག་རྩེད་ཐང་ནང་ལོགས་ལ་སོང་། རྩེད་ཐང་ནང་ལོགས་ལ་ཡོད་མཁན་གྱི་ད་ཅ་དངོས་དེ་ཚོ་བཀྱག་རྒྱུ་དང་གཏོར་རྒྱུ་བྱས་ནས། ད་དེ་འདྲ་བྱས་པ་མ་ཟད། ཨ་ནི་གནས་ཚུལ་ཁ་ཤས་ཐོན་པ་ཡིན་ན། ད་དེ་འདྲའི་སྐུ་སྲུང་བ་དང་ཡང་དེ་འདྲའི་གི་བར་དུ་ལ་ཡིན་ན། འགན་འཁུར་མཁན་དང་དེ་འདྲ་གི་བར་དུ་ལ་ཡིན་ན་ཕར་ཚུར། ད་ཁོ་ལ་དགའ་མཁན་ཞེན་མཁན་གྱི་མི་དེ་ཚོ་བར་དུ་ལ་ཡང་གདོང་ཐུག་ཡང་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་གནས་ཚུལ་རེ་ཡོང་དུས་ནི་ཁོ་རང་ཚོ་གི་ད་སྒོར་མོ་དེ་ཚོ་ཚང་མ་ཚུར་སློག་ཟེར་ནས། ད་གང་ལྟར་དེ་འདྲ་གི་ད་ལྟ་དམིགས་བསལ་གྱི་ལས་འགུལ་ཟེར་ན་མི་འདུག་དགོས་འདུན་ཅིག་བཏོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་དང་མཉམ་དུ་ལ་ཨ་ནི་ད་ལྟ་ཕི་ནང་ལ་ཝེ་སི་ཊི་བེང་གལ་གི་ཡིན་ན་ཨ་ནི་ཅིག་དེ་འདྲ་གི་གནས་ཚུལ་བྱུང་བ་དང་། ཨ་ནི་ཅིག་ཁོ་རང་ཚོ་གི་ད་ཉེན་རྟོག་པ་དེ་ཚོ་གི་ཡར་མར་རྩད་གཅོད་བྱེད་རྒྱུ་དང་དེ་འདྲ་གི་འབྲེལ་བའི་ཐོག་ནས་དེ་ན་གོ་སྒྲིག་བྱེད་མཁན་གཙོ་བོ་ཅིག་ཡོད་རེད་བ། འདི་ཨ་ནི་ཅིག་ད་ལྟ་ཀོལ་ཀ་ཏ་གི་གནམ་ཐང་ནས་འཛིན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་དུས་ཨ་ནི་ད་ལྟ་འཛམ་གླིང་གྲགས་ཆེ་བའི་གི་BBC་ལོ་ཡ་གསར་འགྱུར་དེ་ནང་ལོགས་བཏོན་པ་རེད། ལྟ་བ་རེད་ཡང་ཨ་ནི་ཅིག་དམག་མི་ཉེན་རྟོག་པ་ཁོང་ཚོ་གི་ཁོ་ད་གོ་སྒྲིག་བྱེད་མཁན་གཙོ་བོ་དེ་འཛིན་བཟུང་བྱས་ཡོད་པ་རེད་མ་གཏོགས། ད་དེའི་གཞན་པ་གནས་ཚུལ་གང་ཡང་ཤེས་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ན་ད་ཁོ་འཛིན་བཟུང་བྱས་ནས་དེའི་གི་དོན་རྐྱེན་དེ་ག་རེ་བྱས་མིན་འདྲི་རྩད་བྱེད་རྒྱུ་དང་མཉམ་དུ། ཨ་ནི་ཅིག་གཏམ་སྙན་དེ་ཚོ་ལ་ཨ་ནི་ཅིག་སྒོར་མོ་ཕར་སློག་དགོས་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཁོ་རང་ཚོ་གི་བཤད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་བསྡད་ཤག་དེ་ཡིན་ཙང་པ་ཨ་ནི་ཅིག་ད་རེས་གནས་ཚུལ་དེ་འདྲ་བྱུང་ནས་ཨ་ནི་ཅིག་ལྟད་མོ་ལྟ་མཁན་མང་པོ་གིས་ཡིན་ན་ད་རེས་དེ་མགོ་སྐོར་བསླུ་བྲིད་ཅིག་གི་འོག་ནས་ཨ་ནི་ཅིག་སྒོར་མོ་ད་རུལ་སུངས་བྱེད་རྒྱུ་ཟེར་ཡ་ཅིག་རེད་བ། ད་དེ་མ་གཏོགས་གཞན་པ་གང་ཡང་ཅིག་མིན་ཚུལ། དེ་ནས་ཡིན་དུས་ཨ་ནི་ད་རེས་ཀྱི་གོ་སྒྲིག་བྱེད་མཁན་དང་ད་དེ་ཚོ་གི་ཡིན་ན་ཨ་ནི་ཅིག་ཧ་ལས་པ་གི་སྟངས་འཛིན་ངན་པ། ཨ་ནི་མི་མང་ལ་མགོ་སྐོར་གཏོང་རྒྱུ་ད་དེ་འདྲ་འདྲ་ཅིག་རེད་མ་གཏོགས་གཞན་པ་གང་ཡང་མིན་ཚུལ། དེ་འདྲ་ཅིག་བཤད་ཡོང་དུས་ཨ་ནི་ད་ལྟ་ཝེ་སི་ཊི་བེང་གལ་ནང་ལོགས་ནས་ཡིན་ན་ཁོ་རང་ཚོ་གི་ད་དམག་མི་ལམ་སང་ལམ་སང་གནས་ཚུལ་དེ་འདྲ་ལྷུང་དུས་ལམ་སང་ཕར་ད་བཀག་འགོག་བྱེད་མཁན་དང་དེ་འདྲ་གི་དམག་དཔུང་དེ་ཟེར་གི་རེད་བ། དེ་འདྲ་ཅིག་ཡོད་ས་རེད། Rapid Action Force ལོ་ཡ་ཅིག RAF་ལོ་ཡ། དེ་ཚོ་ཡིན་ན་ཕ་ནང་ལ་འགྲན་འཇོག་བྱེད་དགོས་ཐུག་ནས་ད་བར་དུ་ཟིང་ཆ་དེ་འདྲ་ལངས་ནས་ཟེར་གི་རེད་བ། གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ད་ལྟ་ཝེ་སི་ཊི་བེང་གལ་གི་ད་ཆི་ཟེར་གི་རེད་ཅིག་མངའ་སྡེ་བློན་ཆེན་ཅིག་ཡོད་རེད་བ། མོ་རང་གི་མིང་ལ་མ་མ་ཏ་བྷ་ནེ་ཇི་ལོ་ཡ་འདི་གི་ཡིན་ན་ད་རེས་ཀྱི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་ད་མེ་སི་ལ་དགའ་པོ་བྱེད་མཁན་གྱི་མི་དེ་ཚོ་ལ་ཡིན་ན་དམིགས་བསལ་གྱི་དགོངས་སེལ་ཞུས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་པ་ཡིན་ན་ད་དགོངས་སེལ་ཞུས་པ་ཙམ་གྱིས་འགྲིག་འགྲོ་རྒྱུ་དང་དེ་འདྲ་གང་ཡང་ཡོད་མ་རེད་བ། ད་ཁོ་རང་ཚོ་ལ་གྱོང་ཆེན་པོ་ཅིག་རག་ཚར་ལེ་རེད། དེ་ཡིན་ཙང་པ་ད་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་ལ་ཅིག་འགྲོ་སོང་གཏོང་བཞག་པའི་གི་འཛིན་ཤོག་ཉོས་པའི་གི་སྒོར་མོ་དེ་ཚོ་ཚུར་ངེས་པར་དུ་སློག་དགོས་ཡ་ཡོད་རེད། ད་དེ་ཨ་ནི་ཅིག་རྒྱུ་མཚན་གཙོ་བོ་འདྲ་ཅིག་ཆགས་ནས་དེ་རྙོག་དྲ་ཧ་ཅང་ཆེན་པོ་གི་ད་ལྟ་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་ད་རེས་ཀྱི་གནས་ཚུལ་དེ་འདྲ་ཡིན་ན་ཨ་ནི་ཅིག་རྒྱ་གར་ནང་ལོགས་ལ་བྱུང་བའི་གི་ད་དམིགས་བསལ་གྱི་ཡང་ཟིང་འཁྲུག་གི་གནས་ཚུལ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ད་ལྟ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་ས་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།